འཛུལ་གྱི་འདུག་མོ་པེ་ཤ་ཡོད་ས་མ་རེད་ལབ་ཤི་ད། ཡང་མི་འདི་ཀོ་མེན་ཊི་ལ་མཚམས་མཚམས་སླེབས་ད་གད་མོ་དཔེ་བྲོ་གི་འདུག་ར། འདི་ཁྱོན་ནས་མ་རེད་ད། དེ་ངས་གང་བྱས་ནས་ལབ། ང་ཚོ་སྤྱི་ཚོགས་ལ་ག་རེ་ཡོད་རེད་ན། གཅིག་གིས་ཡར་ལངས་ནས་དང་པོ་སུ་ཐོན་ན་ཐོན་ན་འོ་འདི་ཁེ་བཟང་རེད་འདུག་དང་པོ་སུ་ཐོན་ན་རྫུན་མ་བཤད་ན་བན་དང་པོ་ཐོན་དགོས་རེད་ད་ཡ། དང་པོ་ཐོན་སོང་ན་ཁེ་བཟང་རེད། གཉིས་པ་ཐོན་ན་གྱོང་རེད་ཁ་ཅིག་ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to Trinle95་channel. ཚང་མ་བདེ་པོ་ཡོད་རེ་བ་ཡོད། ང་རང་བདེ་པོ་འདྲ་བོ་ཅིག་ཡིན། ད་ལྟ་ཏིས་ཤིག་གང་ཞིག་ད། I don't know, weather འདྲ་བོ་ཅན་བྱས་བྱས་ནས་ང་ཞེ་དྲག་ཞེ་དྲག་ཅིག་དཔེ་དེང་སང་ང་གཟུགས་པོ་འདི་ཆགས་འདུག lazy འདྲ་བོ་ཡ། To be honest, ང་འདི་ཅིག་ཨེ་ནར་ཇི་འདྲ་བོ་མི་འདུག་ཅིག་ལངས་ནས་ཅིག་འགྲོ་ཡ་འདྲ་བོ་དང་འདི་ཡ་ལས་ཀ་ཡོད་ན་ད་ང་རང་འགྲོ་གི་ཡོད་ར། ལས་ཀ་མེད་ན་ད་ང་ནང་ལ་བསྡད་དེ་ཉིད་འགྲོ་གི་འདུག་གཞན་པ་ག་རེ་སྐུ་ཅིག་བྱེད་ཉིད་འགྲོ་གི་མི་འདུག་གང་ཞིག like ཨ་ནི་མང་ང་ཅིག་གཉིད་ལ་ན་མེད་ནི་ད་ག་རེ་བྱེད་ཡ་མེད་ནི་ང་ཉལ་ཉལ་འགྲོ་གི་འདུག་ཧ་གོ་ཡ། ཨེ་འདྲ་འདྲ་བོ་ཅིག་ཆགས་ཏེ་ག་ཞིག་ད་ང་ཨེ་འདྲ་འདྲ་བོ་མཚམས་མཚམས་ཨེ་འདྲ་བོ་ཅིག་ཆགས་ཀྱི་འདུག་འོ་འདི་འདྲ་བོ་ཆགས་ཀྱི་འདུག I think འདི་ཡིན་ས་རེད་ཏིས་ད། ད་ལྟ་ནང་ལ་མང་པོ་བསྡད་དུས་སྐབས་སུ་ཨེ་འདྲ་ཆགས་ཀྱི་འདུག་ཨ་ནི་འདི་ག་ལ་ང་ཚོ་རུམ་ངེད་ལ་ས་ང་རུམ་ཡོད་གྲང་མོ་འདུག་གྲང་མོ་ཡོད་དུས་སྐབས་སུ་ད་ང་ཧི་ཊར་འདྲ་བོ་ཅིག་ཉོ་འོས་ཟེར། གཞན་པ་ང་གྲང་ནི་ང་གྲང་ན་ཨ་ནི་ང་ཀམ་བལ་སྦུག་ལ་འཛུལ་ཏེ་ངའི་གྲུང་ངའི་ཊའིབ་དེ་ཡིན་ར་ཡ། ཕྱི་ལོགས་བན་འགྲོ་ཉེ་འཕྲོད་མི་འདུག་ད་ལྟ་གནམ་གཤིས་མ་གཞི་ནས་གནམ་གཤིས་བན་ནི་ཡག་པོ་མི་འདུག་ཁེ་ན་ཌ་ལ་ཝིག་ཨེན་ཡིན་ན་བན་ནི་ཆར་པ་ཅིག་ཡ་འགྲོ་དང་ཨེ་འདྲ་འདྲ་བོ་ཅིག་ཨ་ནི་འདྲ་བོ་གནམ་གཤིས་འདྲ་བོ་ཅིག་རེད་ཤག་ར། ཨ་ནི་མི་མང་པོ་ཅིག་ང་ལ་ཁ་སང་ཁྱོད་སྣ་ཁུང་ག་བྱེད་སོང་། སྣ་ཁུང་ག་བྱེད་སོང་། སྣ་ཁུང་ག་རེ་བཀོད་ཅིག་བྱེད་མ་སོང་། སྣ་ཁུང་ག་ལ་འདི་བྱུག་གི་ཡོད་འདི་བྱེད་ནས་ཡོད་ཙིས། ཁ་ཅིག་ན་ང་གདོང་པ་ལ་འདི་བྱུག་མེད་ང་སྣ་ཁུང་། Anyways, ཨ་ནི་ད་ད་རིང་ང་ད་to be honest, རང་ཚོ་ཧ་གོ་གོ་རེད། ང་ཨེ་འདྲ་ཀོན་ཊོ་ཝར་སི་ཨེ་འདྲ་འཛུལ་ཡ་ཁྱོན་ནས་རང་དགའ་བོ་མེད། ཁྱོན་ནས་རང་དགའ་བོ་མེད་ར། ང་ཨེ་འདྲ་བྱེད་དོ་བྱེད་ཡ་དགའ་བོ་མེད། དེ་ག་ལ་ང་རང་ཧས་བེན་ཡོད་ར། ཆོས་བཟང་95་གིས་ང་ལ་ལབ་ཀྱི་རེད། ཁྱོད་རང་ཚ་རེ་ཚུ་རེ་སྐོར་ལ་སྐད་ཆ་མ་བཤད་ཡ། ཁྱོད་རང་བྱེད་དོ་མ་བྱེད་ཡ་ལབ་ཀྱི་རེད། ཨ་ནི་འདི་བྱས་ནས་ང་བྱེད་དོ་མ་བྱེད་ཡ་ཊ་རའི་བྱེད་ཀྱི་ཡོད། But ད་ད་ལྟ་ཁ་སང་བར་དུ་འདི་ཆགས་འདུག་ཀོན་ཊོ་ཝར་སི་ཆུང་པོ་ཅིག་ཆགས་འདུག་ད་འདི་ཀོན་ཊོ་ཝར་སི་འདི་ངས་བྱེད་དོ་མ་བྱེད་དགོས་དྲན་སོང་ར། ད་but then ད་ངས་བསམ་ད་ས་ག་ཟླ་བ་རེད། ང་རང་ག་ཅིག་བས་ནི་two cents ལབ་ཀྱི་ར། ང་རང་ག་ཅིག་བས་ནི་ཨོ་པི་ནི་ཡན་འདྲ་བོ་ཅིག་དང་ངེད་ཀྱིས་ག་རེ་མཐོང་སོང་འོ་འདི་བླུག་དགོས་བསམ་སོང་། ག་རེ་བྱས་ལབ་ན་ང་ཕ་གི་ཅོན་ཏ་ར་ག་ཅིག་དེ་ལ་ང་འགྲོ་མྱོང་། འགྲོ་མྱོང་ཡོད་དུས་སྐབས་སུ་ང་རང་གི་མིག་གིས་རང་མཐོང་མྱོང་ས་ཆ་དེ། ཨ་ནི་ཁོ་རང་མི་གཅིག་ལ་གཅིག་མི་ག་ས་སོ་རི་ང་མིང་དྲན་པ་བརྗེད་ཤག་གཉེན་པ་རེད་ཀི་གཅིག་པ་རེད་གཅིག་ལ་ས་དེ་ཅོ་ཅོ་འགྲོ་དེ། ཁོ་རང་བས་ནི་ང་རང་face to face མཐོང་མྱོང་། ཨ་ནི་མ་བྱན་སྐད་ཆ་ཤོད་ཀྱི་འདུག་མི་མང་པོ་ཅིག་གིས་མ་བྱན་བས་ནི་མཐོང་མྱོང་ང་། ཨ་ནི་ཕ་གི་ལ་སྤོ་རྨོ་དེ་གྱོད་དེ་ཚོ་ཡས་ང་རང་མཐོང་མྱོང་། ཨ་ནི་ཨ་ཅག་མོ་རང་ཁ་སང་སྐད་ཆ་བཤད་འདུག་འདི་ཅོན་ཏ་ར་མོ་ལ་འདི་པན་ཤུས་ལབ་ཞིག་འདུག་མོ་རང་ཡང་ང་རང་face to face མཐོང་མྱོང་། མོ་ང་དྲན་པ་ཡོད་མེད་ཧ་གོ་མ་སོང་། ང་ཐེངས་མ་གཅིག་མ་ཞིག་འགྲོ་མ་མྱོང་། ད་ཡང་ཨེ་འདྲ་མང་པོ་འགྲོ་མ་མྱོང་ར། འདི་དུས་པས་ནི་ང་ཚོ་ག་ཞིག་ག་འགྲོ་ལབ་ན་ཁ་སང་ང་last time ང་དེ་མང་པོ་ཆགས་ཡོད་མ་རེད། ང་ཟླ་བ་གཉིས་ཆགས་ཀྱི་རེད། ང་ཁེ་ན་ཌ་ལ་མ་སླེབས་སྔོན་ནས། མ་རེད་མ་རེད། འོ་ཨེ་འགྲོ་ཅི་རེད། ང་ཁེ་ན་ཌ་ལ་ཚུར་མ་སླེབས་སྔོན་ནས་ང་ཚོ་ཆོས་བཟང་ཁོ་རང་ག་ཅིག་གྲོགས་པོ་ཡོད་ན་མེད་ན་ཅིག་ག་ཅིག་ཨ་མ་ལགས་གྲོངས་ཙང་ཨ་ནི་ཁོ་རང་གི་ཕ་གི་ལ་འདི་བྱེད་རོགས་བྱེད་ད་ལ་ཁ་ལག་བཏང་རོགས་བྱེད་ད་ལ་རེད། ཨ་ནི་སྤོ་སྤོ་རྨོ་མོ་ལ་ཅོན་ཏ་ར་ལ་ཁ་ཅིག་ལ་ན་ཕ་གི་བིར་ད་དེ་ཚོ་ལ་ཅོན་ཏ་ར་བ་ཞིག་མི་འདུག་ཨ། འདི་ཅོན་ཏ་ར་ག་ཅིག་འདི་བ་ཞིག་མི་འདུག་ཨ། རྒས་གསོ་ཁང་བ་ཞིག་མི་འདུག་ཨ། ཨ་ནི་ག་དུས་མི་གི་མི་དེ་ཚོ་གི་ད་ཕྱི་རྐྱེན་དེ་ངན་དེ་འགྲོ་ཡིན་ན་རེད། ག་བ་ཡིན་ན་ཁོང་ཚོ་གི་ཁ་ལག་བཏང་རོགས་བྱེད་ད་ལབ་དུས་སྐབས་སུ་ཡུ་ཊུབ་པར་ལ་ཆོས་བཟང་ཡིན་ན་རེད། ཊི་བེཊ་རྡོ་རྗེ་ཡིན་ན་རེད། ཨ་ནི་བསྟན་ཀུན་ཁོང་ཚོ་མང་པོ་འདུག་ཨ། ཅོན་ཏ་ར་དང་ཁོང་ཚོ་བིར་གཞིས་ཆགས་ལ། ཨ་ནི་ཁོ་རང་ཚོ་ལ་འདི་བྱེད་ལབ་དུས་ཁོང་ཚོ་རྟག་པར་ཕར་ལ་འགྲོ་གི་རེད། ཁ་ཤས་ལབ་ན་ས་ཆ་གཅིག་པ་ཞིག་མི་འདུག་ཨ། ཕར་རང་འགྲོ་གི་རེད། ད་རྒས་གསོ་ཁང་ལབ་དུས་སྐབས་སུ་འདི་བྱས་ནས་ད་ང་རང་ཡང་ཅིག་ལབ་དགོས་བསམ་སོང་། སོ་སོ་གི་ང་མི་མང་པོ་ཅིག་གིས་སྐད་ཆ་བཤད་དུས་སྐབས་སུ་ཡང་ངེད་ཀྱིས་ཅིག་མ་ལབ་ན་ཁ་ཅིག་ལབ་ན་ངའི་ཀོ་མེན་ལ་མང་པོ་ཁོང་ཚོ་ཆོས་བཟང་གིས་ཁ་ཅིག་སྐད་ཆ་བཤད་ཀྱི་ཡོད་མ་རེད། ཆོས་བཟང་གིས་ཁ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ཕ་གི་ལ་ཡུ་ཊུབ་པར་དཔེ་མང་པོ་ཡོད་རེད། ཁོང་ཚོ་ག་རེ་བྱས་ནས་ཁ་བཙུམ་བསྡད་ཀྱི་ཡོད་རེད་ལབ་ཤག་ནི་འདི་ལབ་ཡ་ཡིན། ཆོས་བཟང་ཁོ་རང་ད་ལྟ་དཔེ་མ་སྲིད་བི་ཛི་རེད། ད་ལྟ་ཁོ་ཕ་ལ་རང་ཡོད་མ་རེད། ཁོ་རང་ལྡི་ལི་ལ་ཡོད་རེད། ཨ་ནི་ཁོ་རང་དཔེ་མ་སྲིད་བི་ཛི་ཡིན་ཙང་། འདི་ག་ལ་ཁོ་རང་ཨེ་འདྲའི་ཀོན་ཊོ་ཝར་སི་ལ་འགྲོ་ཡ་ཁོ་རང་དགའ་བོ་ཡོད་མ་རེད། རང་ཚོ་ཧ་གོ་ཡ། ཁོ་ཉི་མ་ཀོན་ཊོ་ཝར་སི་ལ་ ཛ་བར་དཱ་སྟི་འཐེན་རྒྱུ་ཨེ་འདྲ་རེད། ཨ་ནི་འདི་བྱས་ནས་ཁོ་རང་དེ་དུས་སྐབས་སུ་སྙིང་རྗེ་སྐད་ཆ་མ་བཤད་རང་བཤད་ཆགས་རེད། བཊ་ཁོ་རང་ནམ་རྒྱུན་ནས་ཨེ་འདྲ་འཛུལ་ཡ་དགའ་བོ་ཡོད་མ་རེད། ཁོ་ཨེ་འདྲ་སྐད་ཆ་ཚ་རུ་ཚུ་རུ་བྱས་ནས་བཤད་ཡ་དགའ་བོ་ཡོད་མ་རེད། ག་རེ་སྐུ་ཅིག་བཤད་ཡ་དགའ་བོ་ཡོད་མ་རེད། ང་ལ་བྱས་ནས་ཚ་རུ་ཚུ་རུ་སྐད་ཆ་མ་བཤད་ལབ་ཀྱི་རེད། every time། ཨ་ནི་ང་ཡ་ཁ་བཙུམ་བྱས་ནས་བསྡད་ཀྱི་ཡོད། བཊ་ད་ད་རེས་ང་རང་ལ་ཅིག་ཏིས་ཅིག་ཨེགས་པི་རི་ཡེན་སི་ཡོད་ཙང་ད་ངས་བསམ་བློ་མང་པོ་བཏང་ཡིན། ད་ངེད་ཀྱི་ཆོས་བཟང་ལབ་ཡིན། ཁྱོད་རང་ཅིག་ལབ་ན་ཡག་པོ་ཡོད་ས་རེད། ཁྱོད་རང་ཅིག་ལྟ་ག་རྒྱུགས་འགྲོ་ཞིག་ལབ་ཡིན་པ། ཁོ་གིས་ཨོ་ང་ད་ཁོ་ལྡི་ལི་ལ་ཡོད་རེད། ད་ནི་ཁོ་འགྲོ་ཡ་ཁོ་རང་ཡོད་མ་རེད་ཡ། ཡ་ནི་འདི་ཕྱིན་མ་སོང་། ཨ་ནི་བཊ་ད་ངས་བསམ་སོང་ང་རང་ཕར་ལ་ཅིག་ཁོ་རང་ཚོ་ཚང་མ་ཕེ་སི་ཊུ་ཕེ་སི་ཐེངས་མ་གཅིག་མཐོང་ཚར་དུས་སྐབས་སུ་ཨ་ནི་ངེད་ཀྱིས་མཐོང་དུས་སྐབས་སུ་ག་འདྲས་འདྲ་བོ་ཅིག་མཐོང་སོང་། ད་སོ་སོ་མཐོང་སྟངས་ཡོད་ར་ཡ། འོ་འདི་ཅིག་ལབ་དགོས་དྲན་སོང་། ཨ་ནི་དང་པོ་ངས་ལ་ད་ཨ་ནི་གཞན་པ་ཅིག་གང་ཡིན་ག་རེ་ལབ་ཡིན་ལབ་ན། ད་རྒས་གསོ་ཁང་ལབ་དུས་སྐབས་སུ་ང་རྒས་གསོ་ཁང་མང་པོ་མང་པོ་ད་ཞེ་དྲག་མཐོང་མ་མྱོང་ཡ་ཡ། ཨེག་ཅུ་ལི་མང་པོ་མཐོང་མྱོང་། རྒས་གསོ་ཁང་ལ་སོང་ན་ང་མང་པོ་མཐོང་མྱོང་ནོ་དྲན་པ་ཅིག་ཁ་ཅིག་ལབ་ན། ང་རང་ཡང་ཉི་མ་རྒས་གསོ་ཁང་ལ་ལས་ཀ་བྱེད་ཀྱི་ཡོད། འོ་དེ་སྤོ་རྨོ་ལྟ་ཡ་ཞུ་ད་འོ་དེ་ལས་ཀ་ང་རང་ཡང་བྱེད་མྱོང་། ཨ་ནི་འདི་ཡིན་དུས་སྐབས་སུ་ཨ་ནི་རྒས་གསོ་ཁང་ལ་ལས་ཀ་བྱས་ཏེ་དཀའ་ལས་ཞུ་ཡོད་ད། དཀའ་ལས་ཡོད་ཡོད་ད། ད་ཁྱོད་རང་ཚོ་གི་ར་ལས་ཀ་བྱེད་མཁན་ཡིན་སྙིང་རྗེ་དེ་ཁེ་ན་ཌ་ལ་མི་མང་ཁྲེར་ལས་ཀ་བྱེད་མཁན་ནར་སི་དང་ཁོ་ཚོ་གཅིག་པ་གཅིག་པ་འགྲོ་རེད་ད། ཕར་ལས་ཀ་བྱེད་དགོས་ར་དཀའ་ལས་ཡོད་ད། དཀའ་ལས་ཡོད་ད། ང་ད་ཉི་མ་ང་ལས་ཀ་བྱེད་མྱོང་ར་ང་ད་ཡོད་དཀའ་ལས་མཐོང་སོང་། ཡོད་དཀའ་ལས་མཐོང་སོང་། But at the same time ག་རེ་རེད་ལབ་ན་སོ་སོ་སྤོ་སྤོ་རྨོ་རྨོ་ལ་ཅིག་སྙིང་རྗེ་ཡོད་ན་ཨ་ནི་ལས་ཀ་འདི་རང་ལ་དཔེ་ལེན་པོ་ཡོད་རེད། སོ་སོ་སྙིང་སེམས་པ་གཏིང་ནས་མི་ལ་སྙིང་རྗེ་ཨེམ་པ་ཐི་ལབ་ཀྱི་འདུག་འོ་འདི་འདྲའི་འདྲ་བོ་བྱས། ཀམ་པེ་ཤན་ཨེ་འདྲ་ཡོད་ན་ཨ་ནི་ལས་ཀ་འདི་རང་ལ་པར་ཕེཀ་ཆགས་ཀྱི་རེད། བཊ་དེ་ལས་ཀ་འདི་མི་ཚང་མ་ལ་མ་རེད། མི་ཁ་ཤས་ཡང་འདི་ལས་ཀ་ཁ་ཅིག་བྱེད་དགོས་ན་ད་པེ་ཤ་ཐོན་ད་ལས་ཀ་བྱེད་དགོས། ཁ་ཅིག་ལབ་ན་ཨ་ཝར་སི་མང་པོ་འགྲོ་ར་པེ་ཤ་འགྲོ་ར་ཡིན་ད། ཨ་ནི་འོ་འདི་ཕྱིན་ལས་ཀ་བྱེད་དགོས་རེད། ཁ་ཤས་ཡིན་ན་སོ་སོ་སེམས་པ་གཏིང་ནས་འདི་ཡིན་ན་ཀམ་པེ་ཤ་ནེཊ་བྱས་ཀེར་ཀའིན་ནེ་སི་ཡོད་ནས་ལས་ཀ་བྱེད་དགོས་རེད། ད་ང་ར་བ་ཅིག་འགའ་བྱས་ན་ to be honest ཉི་མ་འདི་ལས་ཀ་འདི་བྱེད་དུས་སྐབས་སུ་སྙིང་རྗེ་ལྟ་ནས་ཕྱིན་ཡོད། པེ་ཤ་པིན་ལྟ་ནས་ཕྱིན། ཨ་ནི་ཨོལ་སོ་ང་རང་ཡང་འདི་ཡོད། སེམས་པ་ཀའིན་ཌི་ཡོད། ཀམ་པེ་ཤ་ནེཊ་ཡོད། ཨ་ནི་མི་ལ་ཅིག་ལོ་ཆེན་པོ་འགྲོ་དང་སྤུ་གུ་ཆུང་ཆུང་འགྲོ་དེ་ཚོ་ལ་ང་ཨེག་སི་ཊ་ར་འདི་ཡོད། ང་རང་སེམས་པ་གཏིང་ནས་སོཕ་སི་པོཊ་ལབ་ཀྱི་ར་འདི་ང་རང་ཉི་མ་ནས་ཡོད། ཨ་ནི་དེ་འདྲའི་འགྲོ་ཡོང་དུས་སྐབས་སུ་ལས་ཀ་འདི་དཔེ་ཡག་པོ་འདུག་ད། སྤོ་རྨོ་དེ་ཚོ་སྙིང་རྗེ་ཏིས་ཅིག་རྙོག་དྲ་ཚ་བོ་ཡོད། ཁ་ཅིག་ལབ་ན་ཁ་ཤས་ཡང་མེ་མོ་རི་པོ་རོབ་ལེམ་ཡོད་རེད། ད་མང་པོ་ཡོད། ཁ་ཤས་སྙིང་རྗེ་འགྲོ་མ་ཚུགས་མཁན་འགྲོ་ད་ཁ་ཤས་ཡང་ཅིག་ད་མང་པོ་ཚ་རེ་ཚུ་རེ་མང་པོ་ཡོད་ར། འདི་ཡིན་དུས་སྐབས་སུ་ཨ་ནི་རང་ལ་སེམས་པ་གཏིང་ནས་སྙིང་རྗེ་མེད་ག་ཞིག་ན། སྤོ་སྤོ་རྨོ་རྨོ་དེ་ཚོ་ལ། ཨ་ནི་རང་ལ་འདི་ལས་ཀ་བྱས་མ་རེད། ཨ་ནི་པི་ལིས་རང་ཚོ་ལས་ཀ་འདི་མ་བྱེད་རོགས་གྱིས། པེ་ཤ་ཐོན་ད་མ་བྱེད་རོགས་གྱིས། སོ་སོ་སེམས་པ་གཏིང་ནས་རང་ཨེ་འདྲ་སེམས་པ་གཏིང་ནས་རང་དེ་འདྲ་མེད་ན་ཁ་ཅིག་ལབ་ན་འདི་ཆགས་ཀྱི་རང་ཨི་རི་ཊེཊ་ཆགས། སྤོ་སྤོ་རྨོ་རྨོ་ལ་ད་ལས་ཀ་དེ་འདྲ་བྱས་ན་སྤོ་སྤོ་རྨོ་རྨོ་ལ་ད་སེ་བ་ར་སེ་བ་ཞུ་ར་ག་རེ་དགོས་ལབ་ན་བྱེད་དགོས་རེད། པུ་ར་བྱེད་དུས་སྐབས་སུ་ཨ་ནི་ཨི་རི་ཊེཊ་བྱས་རྩིག་པ་ཟ་ཡ། ཨ་ནི་སྤོ་སྤོ་རྨོ་རྨོ་ལ་བཀའ་བཀྱོན་བཏང་ཡ་རོ་ཨེ་འདྲ་བྱེད་ཀྱི་རེད། བཊ་སྡེ་བ་ལ་ཡང་ཨེ་འདྲ་བྱེད་ཡ་ཏིས་ཨི་ཟི་ཡོད་མ་རེད་ཡ། སྡེ་བ་ལ་ད་མི་པུ་ར་ཡག་པོ་ལྟ་ནས་བསྡད་ཀྱི་རེད། སོ་སོ་སེམས་པ་གཏིང་ནས་རྩིག་པ་ཟ་ན་བས་ནི་གདོང་པ་ལ་གད་མོ་ཤོར་ནས་ལས་ཀ་བྱེད་དགོས་རེད། བཊ་འདི་སྐད་ཆ་གཅིག་རེད་ཡ། འདི་ལས་ཀ་བྱེད་ཨི་ཟི་ཡོད་མ་རེད། to be honest ཡ། ཡོད་དཀའ་ལས་ཡོད། སྤོ་རྨོ་སྤོ་རྨོ་ལྟ་ཡ་ལ་ཡ། ཨ་ནི་ང་རང་འདི་ཨེག་སི་པི་རི་ཡེན་སི་ཡོད་ཙང་ཨ་ནི་འདི་ང་ལ་སྐོར་ལ་སྐད་ཆ་བཤད་ཚུགས་ཡོད་ཡ་ཡ། འདི་གཅིག་ཆགས་ས། ཨ་ནི་གཞན་པ་ངའི་རྒས་གསོ་ཁང་གཞན་པ་ག་པར་མཐོང་སོང་ལབ་ན་ང་རང་ཚོ་བེ་ལ་ཀུ་པི་ལ། ང་རང་བེ་ལ་ཀུ་པི་ནས་ར་དུས་དུས་སྐབས་སུ་ངའི་རྒས་གསོ་ཁང་མཐོང་སོང་། ཁ་སང་རི་སེན་ལི་རང་མཐོང་སོང་། ང་ཚོ་ག་ཅི་སྤུན་ཀྱག་རྨོ་མོ་འདྲ་བོ་ཅིག་ཡོད་རེད། འོ་འདི་ཕར་ལ་རྒས་གསོ་ཁང་ལ་འགྲོ་དུས་སྐབས་སུ་ཨ་ནི་ང་ལྟ་ག་འགྲོ་ཡིན། དུས་དུས་སྐབས་སུ་རྒས་གསོ་ཁང་ང་ཚོ་ཕར་ལ་རྒས་གསོ་ཁང་དཔེ་ཡག་པོ་འདུག་ཕྱི་ལོགས་ནས་རང་ལྟ་དུས་སྐབས་སུ་དཔེ་སྙིང་རྗེ་པོ་འདྲ་བོ་འདུག་སྦུག་ལ་འགྲོ་བ་དང་ང་ཚོ་གི་ལ་ཡིན་པ་ང་ཚོ་རྨོ་མོ་ག་ཅིག་མིང་ལ་ཡིན། རྨོ་མོ་དེ་ག་པར་ཡོད་རེད་ལབ་དུས་སྐབས་སུ་ནར་སི་ཞིག་འདུག་ནར་སི་དེ་གིས་ལམ་སང་ཧ་གོ་འདུག་ཨོ་རྨོ་མོ་ཕར་ལ་ཡོད་རེད་ལབ་ཟེར་ར་ཡ། ལམ་སང་ང་ཚོ་ཕར་ལ་ཁྲིད་ནས་འགྲོ་སོང་། དེ་དུས་སྐབས་སུ་ངས་བསམ་སོང་ཨ་ཡག་ག་ལ་བསམ་སོང་། པུ་ར་ཨེ་འདྲའི་དྲན་པ་ཡག་པོ་བསྡད་ཀྱི་འདུག་ཨ་བསམ་སོང་། ཨ་ནི་འདི་ག་ལ་ངེད་ཀྱི་རྨོ་མོ་མཉམ་དུ་སྐད་ཆ་བཤད་དུས་སྐབས་སུ་ངེད་ཀྱི་སྨན་དེ་ཚོ་ཏག་ཏག་ཟ་གི་ཡོད་ལབ་དུས་སྐབས་སུ་ལབ་ཀྱི་འདུག་ཨ་ནི་གཟའ་ག་ཚོད་རེད་ཅིག་ལ་རྟག་པར་ནར་སི་སླེབས་ནས་ཨ་ནི་སྨན་དེ་ཚོ་སྤྲད་ཀྱི་རེད། ནར་སི་དཔེ་ཡག་པོ་ཡོད་རེད་ལབ་ཀྱི་འདུག་རྨོ་མོ་ག་རེ་དགོས་ཡ་ངས་ཕྱི་ལོགས་ནས་ཁྱེར་ལབ་འོ། རྨོ་མོ་ག་རེ་དགོས་ཡ་ག་རེ་ཡོད་མ་རེད། པེ་ཤ་དགོས་མ་རེད། ངས་ཁྱེར་ནས་སླེབས་འོ་ཨེ་འདྲ་ལབ་ཀྱི་འདུག་ས། དེ་དུས་སྐབས་སུ་ངས་རྨོ་མོ་ལ་སྐད་ཆ་དྲིས་པ། རྨོ་མོ་སྨན་དེ་ཚོ་ཏག་ཏག་རག་གི་འདུག་ག་འདྲས་འདུག་ག་ཅི་ལབ་ན་རྨོ་མོ་འོ་དེ་དུས་སྐབས་སུ་ཕ་གི་གསར་པ་ལ་དེ་འགྲོ་ནས་ཉི་མ་ཁ་ཤས་སུ་ཆགས་པ་མ་རེད། ང་ཐུག་པ་འགྲོ་ཡིན་པ། དེ་དུས་སྐབས་སུ་ངས་སྐད་ཆ་དྲིས་དུས་སྐབས་སུ་རྨོ་མོ་དང་དཔེ་ཡག་པོ་འདུག་ལབ། དེ་ལ་མི་སྤུ་རབ་ཅིག་ལས་གཅིག་ཡག་སེ་འདུག་ལས་ཀ་བྱེད་མཁན་དེ་ཚོ་དཔེ་ཡག་པོ་འདུག་ནར་སི་དེ་ཚོ་དཔེ་ཡག་པོ་འདུག་ག་དུས་ཡིན་ན་པ་ནི་ཨ་ནི་རྨོ་མོ་གཅིག་དགོས་གཉིས་དགོས་ཕྱི་ལོགས་ནས་ག་རེ་དགོས་ལབ་ཀྱི་འདུག་ག་ཅི་ལབ་ན་ངེད་ཀྱིས་སྐད་ཆ་དྲིས། རྨོ་མོ་ཡང་ཕྱི་ལོགས་ག་དུས་འགྲོ་ན་འགྲིག་གི་རེད་པས། ག་རེ་སྐྱོ་པོ་ད་བཏང་གི་ཡོད་ཀྱི་མ་རེད། བཊ་མི་གཅིག་སླེབས་ནས་རང་ལ་ཕྱི་ལོགས་ཁྲིད་ན་འགྲིག་གི་རེད་ཊའིབ་འདྲ་བོ་དང་ནི་སྨན་དེ་ཚོ། ཨ་ནི་རྨོ་མོ་གིས་རྐང་པ་ན་གི་འདུག་འགྲོ་ཞིག་ལབ་ས། ངས་ལབ་ཡིན་པ། རྐང་པ་ན་ན་འགྲོ་འདི་ནར་སི་ལ་ཤར་ཤར་ལབ་དགོས་རེད། ཨ་ནི་སྨན་དེ་ཚོ་སྤྲད་ད་ལབ་དགོས་རེད། སྨན་བཟོ་ན་དེ་ཚོ་ཏག་ཏག་སྤྲད་ད་ལབ་དགོས་རེད་ལབ་དུས་རྨོ་མོ་གིས་ལབ་ས། དེ་ལ་ད་དཔེ་ཡག་པོ་ཡོད་རེད་ལབ་ས། ད་སྐད་ཆ་གཅིག་འདིར་ད་འདི་ང་ཚོ་བེ་ལ་ཀུ་པི་ཀེམ་གཉིས་པ་འགྲམ་ལ། ཀེམ་གཉིས་པ་ར་ཧོ་ཀེམ་གཉིས་པ་འགྲམ་ལ་རྒས་གསོ་ཁང་ཅིག་ཡོད་རེད། འདི་འོ་འདི་སྐད་ཆ་རེད། ཨ་ནི་དེ་དུས་ད་ང་བསམ་ས་མ་མ་མ་ཡག་ག་ལ་བསམ་ས། སྤོ་རྨོ་དེ་ཚོ་བས་ཕྱི་ལོགས་ལ་སྐྱིད་པོ་བྱས་བསྡད་ཤག་སྐྱིད་མོ་ཤོ་བྱས་སྐྱིད་པོ་བྱས་ནས་བསྡད་ཤག་ཨ་ནི་ངེད་ཀྱིས་བསམ་ས་ཨ་མ་རྒས་གསོ་ཁང་དེ་སྐྱིད་མདོག་ཁ་ལ་བསམ་སོང་། འོ་དེ་གཅིག་ར། ད་ང་ཞེ་དྲག་ཞེ་དྲག་ད་ང་མང་པོ་ཧ་གོ་མེད་ར། དེ་འདི་ཅོན་ཏ་ར་ག་ཅིག་རྒས་གསོ་ཁང་ག་འདྲས་ཡོད་རེད་ལབ་ནི། བཊ་ང་ཚོ་རྒས་གསོ་ཁང་ང་རང་ཡང་ཧ་གོ་རྒྱུ་འདི་ག་རེ་རེད་ལབ་ན། མི་ཕྱི་རྒྱལ་ལ་ཡོད་རྒྱུ། ནང་མི་པུ་ར་ཕྱི་རྒྱལ་ལ་ཡོད། ཨ་ནི་སྤོ་རྨོ་སྤོ་རྨོ་ལྟ་མ་ཚུགས་འགྲོ་ཕྱིན་ན་ཨ་ནི་ཁོང་ཚོ་ཡི་རྒས་གསོ་ཁང་བཞག་གི་འདུག་ཨ་ནི་མན་ཐི་ལི་ཟླ་བ་ལ་པེ་ཤ་སྤྲད་ཀྱི་ཡོད་ས་རེད། ཨེ་ནི་འགྲོ་ཅིག་ཟེར། ད་འདི་ཡིན་ས་དུས་སྐབས་སུ་སྙིང་རྗེ། ད་རྒས་གསོ་ཁང་ལ་ས་དུས་སྐབས་སུ་ད་འདི་ར་ཁོང་ཚོ་གི་ཊ་ར་སི་ཊི་རང་ལ་ཊ་ར་སི་ཊི་བྱེད། ཧོབ་དེཊ་ད་ངེད་ཀྱི་ཅིག་ཨ་ཕ་ཡིན་ན་རེད་ཨ་མ་ཡིན་ན་རེད་ཁོང་ཚོ་ལ་ཡག་པོ་ལྟ་ཚུགས་ཀྱི་རེད་བསམ་ནས་ཨ་ནི་ཁོང་ཚོ་གི་འདི་བྱེད་འོ་ར། ད་ག་རེ་ལབ་དགོས་ར། ག་རེ་ཕར་ལ་བཞག་ཟླ་བ་ཟླ་བ་ལ་པེ་ཤ་བཏང་བྱེད་དུས་སྐབས་སུ་ཨ་ནི་འདི་རང་ཚོ་ཁོ་རང་ཚོ་ཅིག་ལས་འགན་རེད། ལས་ཀ་དེ་ཚོ་ཏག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 ་བྱེད་ཡ་ལ་རེད་མ་རེད། ཨ་ནི་གཞན་པ་ང་ཨེ་འདྲ་ཧ་གོ་མེད། ཧྥི་རི་ལ་ད་ཨེ་འདྲ་བཞག་གི་ཡོད་ཀྱི་མ་རེད། པེ་ཤ་ད་ལེན་གྱི་ཡོད་ཀྱི། ཌེ་ཕི་ནེ་ཊི་ལི་པེ་ཤ་ལེན་གྱི་ཡོད་ཀྱི་རེད། གཞན་པ་ཨེ་འདྲ་ཧྥི་རི་ལ་བཞག་ན་ད་དཔེ་ཡག་པོ་རེད། བཊ་པེ་ཤ་ལེན་གྱི་ཡོད། ཧྥི་རི་ལ་ད་བཞག་གི་ཡོད་མེད་ངས་ཧ་གོ་མ་སོང་། ཨ་ནི་འདི་གཅིག་ཆགས་སོང་ཨ། ཨ་ནི་ཡ་ད་ད་རིང་ངེད་ཀྱི་སྐད་ཆ་འདི་ལབ་དུས་སྐབས་སུ་རང་ཚོ་འདི་མ་བསམ་པ་ཞིག་ཡང་མོ་ཀོན་ཊོ་ཝར་སི་ལ་འཛུལ་གྱི་འདུག་མོ་པེ་ཤ་ཡོད་ས་མ་རེད་ལབ་ཤི་ད། ཡང་མི་འདི་ཀོ་མེན་ཊི་ལ་མཚམས་མཚམས་ལབ་འདུག་གད་མོ་དཔེ་བྲོ་གི་འདུག་ར། འདི་བྱས་ནི་མ་རེད་ད། འདི་ངས་གང་བྱས་ནས་ལབ་ཡིན་ལབ་ན། ད་ཁོང་ཚོ་ཡོད་ད་བི་ཌི་ཡོ་བཟོ་མཁན་དེ་ཚོ་ཚང་མ་རི་ཡལ་འགྲོ་མ་མྱོང་རེད་ད། ཕ་གི་ལ་ཁོང་ཚོ་ཡིས་ད་གཅིག་གི་ལབ་ནས་གཅིག་གི་ལབ་ནས་ཨེ་འདྲས་ཉན་ནས་འདི་བྱས་ད། ཨོ་ནི་ཡིན་ན་ད། སྐད་ཆ་གཅིག་ཅོག་པོ་ཉན་ནས་ཨེ་འདྲས་ཕ་ཆོས་འདི་ནི་ནས་འདི་བྱེད་ཡ་འདི་ཡག་པོ་བྱས་མ་རེད། འདི་ངས་ག་བྱས་ནས་ལབ་ཀྱི་ཡོད་ལབ་ན། འདི་ང་རང་ཧ་སི་བེན་ཌི་འགྲོ་ཚར་བའི་རྗེས་ལ་སི་ཅུ་ཨེ་ཤན་འདི་ལ་ཨ་ནི་འདི་ང་རང་ཧ་གོ་ནས་ལབ་དགོས་རེད་ད་ལོ། གཞན་པ་ང་ཨེ་འདྲས་ཨེགས་པི་རི་ཡན་སི་མེད་ད། ཉི་མ་ཡུ་ཊུབ་ལ་མེད་དུས་སྐབས་སུ་ང་ཨེ་འདྲས་ཧ་ཡ་གོ་གི་མེད། གཅིག་གིས་ལབ་ན་ང་ཡིད་ཆེས་ད་བྱེད་ཀྱི་ཡོད་ཀྱི་རེད། ཨོ་མ་ཤེས་ན་ལ་དངོས་གནས་རེད་འགྲོ་ད། བཊ་འདི་རྗེས་ལ་ག་ད་ཧ་གོ་གི་ད། ད་ངེད་ཀྱི་སུ་ཡག་རེད་སུ་སྡུག་ག་རེད་འདི་ང་ངེད་ཀྱི་ལབ་དགོས་མ་རེད་ད། བཊ་ང་ཚོ་སྤྱི་ཚོགས་ལ་ག་རེ་ཡོད་ན། གཅིག་གིས་ཡར་ལངས་ནས་དང་པོ་སུ་ཐོན་ན་ཐོན་ན་འོ་འདི་ཁེ་བཟང་རེད་འདུག་དང་པོ་སུ་ཐོན་ན་རྫུན་མ་བཤད་ན་བན་དང་པོ་ཐོན་དགོས་རེད་ད་ཡ། དང་པོ་ཐོན་སོང་ན་ཁེ་བཟང་རེད། གཉིས་པ་ཐོན་ན་གྱོང་རེད། ག་ཅི་ལ་ད་དང་པོ་ཐོན་དུས་སྐབས་སུ་མི་ཚང་མ་དང་པོ་དེ་ལ་ཡིད་ཆེས། ཨ་མ་དེ་ཡིན་འདྲ་བྱེད་ད་ཕ་ཆོས་དེ་ལ་ར་གྱོང་རག་ཚར་ད། 70% ཕ་ཆོས་དེ་གྱོང་རག་ཚར། འདི་ངས་ཅིག་ཨེ་འདྲ་འགྲོ་ཞིག་མཐོང་གི་འདུག་ཡ་ཡ། བཊ་ག་རེ་ལབ་དགོས་བསམ་རེད་ད། ཨོ་ཨ་ནི་ང་ཡི་ཁ་སང་བར་དུ་འདི་མཐོང་དུས་སྐབས་སུ། བི་ཌི་ཡོ་འདི་མཐོང་དུས་སྐབས་སུ་ང་དཔེ་མ་སྲིད་ཤོག་ཆགས་སོང་། Oh my god ག་རེ་ཅག་ཅིག་བྱེད་རེད་བསམ། ཁ་ཅིག་ད་ང་ཨ་ཅག་བི་ཌི་ཡོ་བཟོ་རྒྱུ་འདི་ང་མཐོང་མྱོང་ཡོད་ཡ། ཅོན་ཏ་ར་ཅིག་རྒས་གསོ་ཁང་ལ་རང་ང་རང་མཐོང་མྱོང་། ངས་ལ་ད་ང་ངོ་ཤེས་མ་སོང་ད། བི་ཌི་ཡོ་དེ་ལྟ་ནས་སྐད་ཆ་འདྲ་བོ་ཉན་ནས་ཅོན་ཏ་ར་ལབ་དུས་སྐབས་སུ་ངས་ཀྱི་ཡ་སོང་ཅོན་ཏ་ར་ད་ང་ཚོ་ཁ་སང་འདི་བིལ་འགྲམ་ལ་ཡོད་དེ་རུ་བ་ལབ་ནས་ང་རང་དེ་དྲན་པ་གསོས་སོང་ཡ་ཡ། ཨ་ནི་དེ་ངས་པུ་ར་ལྟ་ཡིན་པ། དེ་ལྟ་དུས་སྐབས་སུ་ང་ཧང་སངས། ཁ་ཅིག་ལ་ན་ང་ཁོང་ཚོ་པུ་ར་མཐོང་མྱོང་། ང་རང་རྒས་གསོ་ཁང་ལ་འགྲོ་ཡིན་ལབ་ས། ཉི་མ་གཅིག་ཁ་ལག་འགྲོ་འདི་བཏང་དུས་སྐབས་སུ་རོགས་པ་འགྲོ་ཡིན། རོགས་པ་འགྲོ་དུས་སྐབས་སུ་ཁོང་ཚོ་མ་བྱན་སུ་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོ་པུ་ར་ང་དྲན་པ་འདུག་ད་ང་རང་གི་ཨེགས་པི་རི་ཡན་སི་དེ་གཅིག་ལབ་མ་རེད། Like I said ཆོས་བཟང་ཁོ་རང་ག་ཅིག་གྲོགས་པོ་ཡོད་ན་མེད་ན། ཁོ་གི་ཁ་ལག་བཏང་རོགས་བྱེད་ད་ལ་རེད་ཕ་གི་ལ་ང་ཚོ་ལ། འདི་ལ་དུས་སྐབས་སུ་ཆོས་བཟང་གིས་ཉི་མ་གཅིག་ཕོན་བཏང་། ཕོན་བཏང་དུས་སྐབས་སུ་ད་འདི་ང་ཅོ་ཅོ་ལ་ཡིན་ད་ལོ། མིང་ཤེས་ཀྱི་མེད། ཅོ་ཅོ་འདི་མིང་འདི། ཁོ་རང་གིས་ཕོན་བརྒྱབ་ནས་ལབ་ཀྱི་འདུག་ས། ཕ་གི་ལ་ཨེག་ཅུ་ལི་ཅོན་ཏ་ར་ལ་འདི་ཁ་ལག་འགྲོ་བཏང་ཡས་དང་ཨེ་འདྲ་དཔེ་མང་པོ་ཡོད་ཟེར། རྟག་པར་བི་ཟི་ལ་རྟག་པར་བི་ཟི་ལ་ཟེར། almost like མང་ཆེ་ར་ཨེ་འདྲ་མི་ཕྱི་རྒྱལ་ནས་ཡོང་རྒྱུ་དང་འདི་འདྲ་གི་པེ་ཤ་བཏང་བྱས་ཨེ་འདྲ་ཁ་ལག་རོ་བཏང་དེ་ལ་སི་ཡ་ཡང་དཔེ་མང་པོ་ཆགས་ཀྱི་རེད་ལ། ཨ་ནི་ཅོ་ཅོ་དེ་གི་ལབ་སོང་། དེ་དུས་སྐབས་སུ་ཆོས་བཟང་ལ། Next ཉི་མ་གཉིས་བཏང་ང་ཚོ་རྦད་ཁོ་ར་བི་ཟི་ཡིན། ཁ་ལག་བཏང་སོང་། མི་གཞན་པ་གི་ཁ་ལག་བཏང་སོང་། ཉི་མ་ཁ་ཤས་རྗེས་ལ་རང་ཕོན་བཏང་། ཨ་ནི་དེ་དུས་སྐབས་སུ་སི་པེ་སི་ཡོད་ན་ཨ་ནི་འདི་པར་ལ་ང་ཚོ་ཡི་འདི་ཁྱོད་ཚོ་ཁ་ལག་བཏང་བཅུག་གོ་ལབ། ཁོ་ཚོ་ས། ཨ་ནི་འདི་ལབ་དུས་སྐབས་སུ་ང་ཧང་སངས་ཨོ་བསམ་སོང་། དེ་འདྲའི་བི་ཟི་འདུག་བསམ་སོང་། ཡག་པོ་དཔེ་རེད་བསམ་སོང་། སྤོ་བོ་རྨོ་མོ་ལ་ཨེ་འདྲའི་ད་སྙིང་རྗེ་དགའ་ནས་ཁ་ལག་རོ་བཏང་གོ་ར། འདི་གཅིག་བྱས་ཙང་། ཨ་ནི་ཉི་མ་ཁ་ཤས་རྗེས་ལ་ནི་འདྲེ་འདི་སླེབས། ཨ་ནི་ང་ཚོ་ཆོས་བཟང་ང་ཚོ་གཉིས་འགྲོ་ཅ་ལག་དེ་ཚོ་པུ་ར་ཤོ་པིང་བྱས། འདྲེ་མ་རེད། ང་ཚོ་ཡི་མོག་མོག་བཏང་དེ་དུས་སྐབས་སུ། ཡ་ཝེཇ་མོག་མོག་དང་ཤ་མོག་མོག་བཏང་རེད། དེ་ཚོ་ཅ་ལག་དེ་ཚོ་པུ་ར་ཉོས། ཅོན་ཏ་ར་ག་ཅིག་གི་སོ་ཁ་ལ་འགྲོ། ཨ་ནི་དེ་ཚོ་པུ་ར་ཕར་ལ་བཞག་དུས་སྐབས་སུ་ཨ་ནི་ཁོ་རང་ཅོ་ཅོ་ཁོ་རང་ཕར་ལ་ཕྱི་ལོགས་ལངས་བསྡད་ཤག་དེ་དུས་སྐབས་སུ་ངས་ནི་ག་རེ་བཀོད་ཅིག་མཐོང་མ་སོང་། མི་ར་བཟི་རྒྱུ་འདྲ་བོ་མཐོང་མ་སོང་། ད་དེ་ངས་སྐད་ཆ་དེ་ཕར་ཕྱོགས་ལ་ཕྱོགས་ཕྱི་ཚུར་ཕྱོགས་ལ་ཕྱོགས་ཕྱི་གོ་མ་རེད། ད་ང་རང་ཡི་ག་རེ་མཐོང་རྒྱུ་དེ་ང་དངོས་གནས་ལབ་ཡ་ཡིན་ར། ང་རྫུན་མ་བཤད་ཡ་མེད། དེ་དུས་སྐབས་སུ་ངས་མཐོང་དུས་སྐབས་སུ་ཅོ་ཅོ་ར་བཟི་མི་འདུག་ཅོ་ཅོ་ཁོ་རང་ཕྱི་ལོགས་ལ་སྙིང་རྗེ་ལངས་བསྡད་ཤག་ང་ཚོ་ག་ཅིག་ཅ་ལག་དེ་ཚོ་འཁྱེར། ཨ་ནི་མ་བྱན་དེ་ཡ་ཡོད་སར་མི་གཞན་པ་ཅིག་བན་འདུག་མི་གཉིས་འདུག་དེ་དུས་སྐབས་སུ་ང་སུར་སུར་དེ་དུས་ང་ཧ་གོ་གི་མེད་ད། ངེད་ཀྱི་བཀྲ་ཤིས་བདེ་ལེགས་སྐད་ཆ་དཔེ་ཡག་པོ་ཤོད་དོ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཅ་ལག་དེ་ཚོ་པུ་ར་ཡར་འཁྱེར་རོགས་གྱིས། ཕར་བཞག་རོགས་གྱིས། ཨ་ནི་སང་ཉིན་ཐུག་གོ། སང་ཉིན་སླེབས་གོ། ཆུ་ཚོད་འདི་ག་ས་ལ་ཤོག་ཨ་ནི་ཐུགས་རྗེ་གནང་། སྐད་ཆ་དཔེ་ཡག་པོ་བཤད་ནས་ཨ་ནི་ང་དང་ཆོས་བཟང་ལོག་རེད། འདི་རང་རེད། ངེད་ཀྱི་ཀོན་ཝར་སེ་ཤན་འདི་མཐོང་སོང་ར། ངེད་ཀྱི་ཨེ་འདྲའི་ར་བཟི་རྒྱུ་འདྲ་བོ་དང་ཧམ་པ་ཚ་བོ་མ་རབས་དང་སྐད་ཆ་བཤད་སྟངས་ཨེ་འདྲའི་མཐོང་མ་སོང་། དེ་དུས་ང་ཚོ་མཉམ་དུ་སྐད་ཆ་དཔེ་ཡག་པོ་བཤད་སོང་ཡ། ཨ་ནི་ང་ཚོ་ཕར་འགྲོ། ནེག་སི་ཌེ་དེ་ལ་ཆུ་ཚོད་འདི་ག་ས་ལ་ཤོག་ཨ་ས། ནེག་སི་ཌེ་དེ་ང་ཚོ་ཕར་འགྲོ་དུས་སྐབས་སུ་ཨ་ནི་ང་ཚོ་ཕར་སླེབས་དུས་སྐབས་སུ་ཁོ་ཚོ་པུ་ར་འདུག་པུ་ར། ཅོ་ཅོ་འདི་འདུག་ཨ་ནི་མ་བྱན་ལགས་ཁོ་རང་འདུག་ཨ་ནི་རྒྱ་གར་འདི་འདི་གཞན་པ་རྒྱ་གར་འདི་འདི་འདི་གཅིག་འདུག་འོ་འདི་མ་བྱན་ལགས་ག་ཅིག་ཨེ་སི་སི་ཊེན་ཊི་རེད་ས། རོགས་པ་བྱེད་མཁན་ཡོད་ཡ། འོ་འདི་འདུག་ང་ཊི་བེཊ་རྡོ་རྗེ། ཚེ་རིང་ཕུན་ཚོགས། ཟླ་བ་སྒྲོལ་མ་ལགས་ཡིན་ད། ཁོ་ཨ་ནི་བསྟན་ཀུན། བསྟན་ཀུན་ཡོད་ར། དེ་དུས་སུ་ཨ་ལེ་ཡོད་ཡོད་དགོངས་དག་ང་ཚོ་པུ་ར་འགྲོ་རེད། ང་ཚོ་ལྔ་འགྲོ་རེད། ང་ཚོ་ལྔ་འགྲོ། ཕ་གི་ལ་ང་ཚོ་སླེབས་པ་དང་ཨ་ནི་མ་བྱན་གྱིས་ཨོ་ལགས་སོ་ཁྱོད་ཚོ་པུ་ར་སླེབས་འདུག་ལགས་སོ། མ་བྱན་དཔེ་ཁ་བཟང་པོ་འདུག་དཔེ་ཡག་པོ་འདུག་སྐད་ཆ་ཡག་པོ་བཤད་ཀྱི་འདུག་འཇོག་ཚ་བོ་འདུག་ཆོབ་ཚ་བོ་འདུག་ཨ་ནི་ང་ཚོ་ལ་ཁ་ལག་དེ་ཚོ་པུ་ར་ཁོ་གི་བག་ལེབ་བརྫིས་ཚར་ཡིན། ཤ་དེ་ཚོ་པུ་ར་མིག་སི་བྱས་ཚར་ཡིན། ད་མོག་མོག་བཟོ་ཆོག་ཆོག་རེད་ལགས་སོ། ཨ་ལས་ང་ཚོ་པུ་ར་གི་དཔེ་ཡག་པོ་རེད་ལགས། ཇ་བོད་ཇ་བཟོས་ཤག་ང་ཚོ་པུ་ར་ལ་ཇ་བོད་ཇ་བླུགས་སོང་། ཇ་བོད་ཇ་བཏུང་། ཨ་ནི་ག་ལེ་ག་ལེ་ང་ཚོ་ཁ་བརྡ་ནས་མོག་མོག་བཟོས་ནས་བསྡད་ཡིན། རྒྱ་གར་འདི་འདི་ཨ་ཅག་ཞིག་འདུག་ངེད་ཀྱི་མོ་འདི་སུ་རེད་ལབ་དུས་སྐབས་སུ། འདི་མོ་ཨེ་སི་སི་ཊེན་ཊི་རེད་ས། མོ་དེ་ལ་དེ་རོགས་པ་འདྲ་བོ་བྱེད་ག་སླེབས་དགོས་རེད་ལགས། མིང་ད་འདི་རེད་ཤག་ཨ་ནི་དེ་དུས་སྐབས་སུ་འདི་གི་ལགས། ཆོས་བཟང་ཁོང་ཚོ་ཡི་ལགས། ཨོ་ལགས་མ་བྱན་ཅན་ཅིག་འདུག་ཨ་ལགས། ངེད་ཀྱི་མ་བྱན་འདི་མ་རེད་ལབ་དུས་ཁོང་ཚོ་ཡི་ལགས། འདི་ངེད་ལ་མ་བྱན་ཏིས་ཡང་ཅིག་ཡོད་རེད། བུ་ཏིས་ཕོ་གསར་ཅིག་ཡོད་རེད་ལགས། ཨ་ནི་འདི་མ་བྱན་འདི་ང་མཐོང་མ་མྱོང་ལགས་ཁོང་ཚོ་གི། ཨོ་ཁེ། ཁོང་ཚོ་ཡི་མ་བྱན་འདི་མཐོང་མ་མྱོང་། ང་ད་ཨོ་བི་ཡས་ལི་པུ་ར་མི་པུ་ར་ཕར་སི་ཊི་ཊའིམ་མཐོང་གོ་ར། དང་པོ་ཐེངས་མ་དང་པོ་མཐོང་དུས་སྐབས་སུ་ཆོས་བཟང་ཁོང་ཚོ་ཡི་ལབ་ན། ཨོ་མ་བྱན་ངེད་ལ་འདི་བུ་ཡང་ཅིག་ཡོད་རེད། བུ་ཕོ་གསར་ཅིག་ཡོད་རེད། ཁ་ལག་དཔེ་མ་སྲིད་ཞིམ་པོ་བཟོ་གི་རེད་ལགས། འདི་ཅན་ཆགས་ཚར་འདུག་ཨ་ལགས། ད་ད་ལྟ་འདི་ང་ཧ་གོ་གི་མེད་ལགས། ང་འདི་ཕར་སི་ཊི་ཊའིམ་མཐོང་སོང་འགྲོ་ཞིག་ལབ་སོང་བསམས། ང་ད་བྱེད་མདོག་མེད་ར། ཨ་ལས་ལས། ང་རང་ང་ཚོ་པུ་ར་མོག་མོག་བཟོས། ཁ་བརྡ་སྐད་ཆ་བཤད། ཇ་བོད་ཇ་དཔེ་ཞིམ་པོ་བཟོས། ཇ་བོད་ཇ་བཏུང་པུ་ར་ཕྱིན་ནས་བསྡད་རེད། ལན་ཆི་ཊའིམ་ལ་ཨ་ནི་སྤོ་བོ་རྨོ་མོ་པུ་ར་སླེབས། སྤོ་བོ་རྨོ་མོ་པུ་ར་སླེབས་ར། སྤོ་བོ་རྨོ་མོ་པུ་ར་སླེབས། ང་ཚོ་གི་ཇ་སྤྲད། ཨ་ནི་ཊི་ཝི་ལྟོས། ཊི་ཝི་སྙིང་རྗེ་ཁོ་རང་ཚོ་རྒྱ་གར་ག་ཅིག་མུ་བི་འདྲ་བོ་ཅིག་རྒྱ་གར་ག་ཅིག་མུ་བི་རྙིང་པ་འདྲ་བོ་ཅིག་ལྟ་བསྡད་ཤག་སྙིང་རྗེ་ལྟ་བསྡད་ཤག་འོ་འདི་ལྟ་ཁོ་རང་ཚོ་གད་མོ་ཤོར། བུ་མོ་ཁ་ཤས་ཤིག་འདུག་ང་ལ་ལས་ཕྱིན་ཏེ་ཇ་བཏུང་འདི་ཚོ་ཧང་སང་ལྟ་བསྡད་ཤག་ད། འོ་དེ་རེད། ཏིས་ཀ་ང་ལ་ཕ་གི་ལ་ནོ་ཊི་ཕི་ཁེ་ཤན་ལ། པུ་ར་བསྡད་བསྡད་ཤག་ནི་ང་ཚོ་པུ་ར་ཨེ་འདྲ་ཕྱིན་བསྡད་དུས་སྐབས་སུ་ཨ་ནི་འདི་རྗེས་ལ་ལན་ཆི་ཆ་དུས་སྐབས་སུ་ཨ་ནི་ང་ཚོ་མི་ཚང་མ་སྐད་བཏང་ནས་ཁོང་ཚོ་པུ་ར་ཁྲིད་སླེབས་བ་ལ། སྤོ་བོ་རྨོ་མོ་ཚང་མ་བ་ལ་སླེབས་ཡ། འདི་རྗེས་ལ་ཁ་ལག་རེད་ལབ་དུས་སྐབས་སུ་མི་སྤོ་བོ་རྨོ་མོ་ཚང་མ་བ་ལ་སླེབས་ཡ། ཁ་ལག་ཟ་སླེབས་སོང་། ཚང་མ་མཉམ་དུ་སྐད་ཆ་ཏིས་ཏིས་ཏིས་བཤད་ནས་བསྡད་ཡིན། འདི་རྗེས་ལ་ཅོ་ཅོ་འདི་འགོ་ཁྲིད་འདི། ཅོ་ཅོ་འདི་ཁོ་རང་སྒང་ལ་འགྲོ་ནས་ལབ་ཀྱི་འདུག་ཨོ་ཚང་མ་ལོ་སྐད་ཆ་ཉན་རོགས་གྱིས། ཊི་ཝི་འདི་ཏིས་ཅིག་ཨོཕ་བྱེད་ཀྱི་འདུག་so that ཚང་མ་གོ་ར། ལགས་ལགས་ར། རི་ཛན་ལ་ཁ་ལག་སུ་གིས་བཏང་རེད། ག་རེ་བྱས་ནས་བཏང་རེད། འདི་རི་ཛན་འདི་ལབ་ཀྱི་འདུག་ཡག་པོ་བྱས་ནས་ལབ་ཀྱི་འདུག་ཨ་ནི་བྱས་ནས་འདི་གྲོངས་རེད། ཨ་ནི་གྲོངས་ནས་ཨ་ནི་ཁ་ལག་བཏང་པ་རེད། ཨ་ནི་རང་ཚོ་ཁ་ལག་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་འདི་མཉམ་དུ་ལ་ཨ་ནི་སྨོན་ལམ་བཏབ་རོགས་གྱིས་ལབ་ཀྱི་འདུག་གོ་སོང་ས། སྨོན་ལམ་བཏབ་རོགས་གྱིས་ལབ། ཨ་ནི་སྤོ་བོ་རྨོ་མོ་ཚོ་ཡ་ཡ་རེད། ད་འདི་ག་རེ་བྱས་ནས་ངེད་ཀྱིས་འདི་འདྲ་བྱས་ནས་སྐད་ཆ་པུ་ར་འདི་ཧྲུག་ཧྲུག་བྱས་ནས་འདི་ཕོ་ཀ་སི་བྱས་ནས་སྐད་ཆ་བཤད་ལབ་ན་ཁ་ཅིག་ན་ད་ཁ་ཤས་ཨམ་ཅོག་གོ་གི་མི་འདུག་སྤོ་བོ་རྨོ་མོ་ཁ་ཤས་ཨམ་ཅོག་གོ་གི་མ་རེད། ཁ་ཤས་མེ་མོ་རི་འགྲོ་གི་མི་འདུག་ད་ལྟ་དྲན་པ་གསོས། ད་ལྟ་དྲན་པ་གསོས། ད་ལྟ་དྲན་པ་བརྗེད་བྱེད་ཀྱི་འདུག་འདི་གཅིག་ཡིན་རྒྱུ་རེད། ད་རི་ཛན་མང་པོ་ཡོད། ད་ལོ་ཆེན་པོ་ཆགས་ཏེ་འདི་ད་ག་རེ་ཡོད་ཚང་མ་ལ་ད་འདི་བྱེད་དགོས་ར། ཁོ་ཚོ་ལ་ཨེ་ཊེན་ཤན་གནས་དགོས་ཡ་ཞིག་འདུག་ནི་པུ་ར་ཤེར་བྱེད་ཀྱི་འདུག་ཨ་ནི་འོ་དེ་པུ་ར་ཤེར་བྱེད་སུ་ཡ། འོ་དེ་པུ་ར་ཤེར་བྱེད། ཨ་ནི་ང་ཚོ་ཁ་ལག་པུ་ར་གནང་རེད། ཁ་ལག་གནང་། ཁོ་རང་ཚོ་ཁ་ལག་ཡོད་ཡག་པོ་ཟ་གི་འདུག་ཡོད་ཡག་པོ་ཟ་གི་འདུག་ང་ཧང་སང་སྤོ་བོ་རྨོ་མོ་གཅིག་གིས་ཁ་ལག་མོག་མོག་ཆུང་པོ་ཆུང་པོ་10་ཟ་གི་འདུག་ང་ད་ཤོག་ཅིག་10་ལས་མང་ཟ་གི་འདུག་ངས་ལན་པ་མང་པོ་ར་ཟ་སུ་ཡོད་རེད་ལ་མ་ཟ་གི་ལ་སོ། མ་བྱེད་མ་བྱེད་ཡིན་མིན་ནི་ཨེ་འདྲ་ཀན་ཇུས་བྱེད་ཀྱི་མི་འདུག་འདི་ལ་ཏིས་ཉུང་སྟེ་ཨེ་འདྲ་བྱེད་ཀྱི་མི་འདུག་ཐོབ་ཐོབ་ཐོབ་ལོ་ནས་ཨེ་འདྲ་མང་པོ་བླུགས་འདུག་ཁ་ལག་ག་ཚོད་ཟ་ས་རེད་འདུག་ཁ་ལག་ལ་ད་པྲོབ་ལེམ་གཅིག་ཀྱང་མི་འདུག་ངེད་ཀྱི་མིག་མཐོང་ལྟར་ད་འདི། ད་རུང་ང་ཧང་སང་སང་། སྤོ་བོ་རྨོ་མོ་ཡིན་ན་ཁ་ལག་ཨེ་འདྲ་མང་པོ་ཟ་ཚུགས་ཀྱི་འདུག་ཨ་བསམ་ཡོད་ཡ། འདི་ང་རང་ཡང་ཤོག་ཆགས་སོང་། ཨ་ནི་པུ་ར་ཁ་ལག་ཟ་སོང་། ཁ་ལག་ཟ་ས་ནས་པུ་ར་ག་ལེ་ག་ལེ་ཁོ་རང་ཚོ་ལོག་འགྲོ་སོང་། ཨ་ལེ་ཨ་ནི་འོ་འདི་མ་འགྲོ་ངེས་ལ་ཨ་ནི་ཅོ་ཅོ་འདི་ལ་ང་ཚོ་ལ་ཡོད་ཡ། ཨོ་ཨ་ནི་རང་ཚོ་ཁ་ལག་ཟ་ནས་བསྡད་ཡ་ལ། ཕ་གི་ལ་སྤོ་བོ་རེད་རྨོ་མོ་རེད་ཅིག་ན་བསྡད་ཡོད་རེད་ལ། འོ་འདི་ཌོག་ཊར་གི་ཅིག་འདི་ཡོད་རེད་ལ། ཨ་པོའིན་མེན་ཡོད་རེད་ལ། འོ་འདི་ང་འགྲོ་དགོས་རེད་ལ། ཨ་ནི་ཡན་ད་ཨ་ཅག་ཡན་ད་འདི་ཁ་ས་བི་ཌིའོ་སུ་ཅོ་ཨ་ཅག་ཞུ་ད་འདི་ཨ་ཅག་འདི་ལ་འདི་ཕྱིས་སུ་ལ་སྐྱོ་ཞུ་ད། མོ་རང་ཡང་ཕ་ལ་འདུག་ཁ་ལག་ཟ་དུས་ལན་ཆི་ལ་སླེབས་སོང་། ཁ་ལག་ཟ་པུ་ར་བྱས་ནས་ཨ་ནི་ཨ་ཅག་ད་རུང་མོ་རང་ཆེ་གཞན་པ་གཅིག་པ་ཞིག་མི་འདུག་བསམ། འོ་ནི་པ་ཞིག་སྐྱེ་དམན་གཉིས་པ་ཞིག་མི་འདུག་ནར་སི་གཉིས་པ་ཞིག་ཡོད་ས་མ་རེད། ཁོ་ཚོ་གཉིས་འདུག་ཨ་ནི་ཁོ་ནར་སི་དེ་ཚོ་མཉམ་དུ་འགྲོ་ཡ་ཡིན་ལབ་རེད་ཀི། ཁོ་རང་དང་འདི་སྨན་ཁང་ལ་ཨེ་པོའིན་མེན་ཡོད་ལ་སྤེ་ཤན་འདི་ཁྱེར་ནས་འགྲོ་ཡ་རེད། འདི་ང་གོ་ཡག་པོ་ཚོར་མ་སོང་། ཚང་མ་མཉམ་དུ་འགྲོ་སོང་། ད་འདི་ངའི་མིག་གིས་མཐོང་སོང་ཡ། ཨ་ནི་འདི་རྗེས་ལ་ཆོས་བཟང་སྒང་ལ་འདི་ཌོ་རོན་བཏང་ག་འགྲོ་སོང་། ང་ཚོ་སྒང་ལ་འདི་རྩེ་རྩེ་ལ་འགྲོ་དུས་འདི་གཙང་མ་གཙང་རྐྱང་རེད་འདུག་ཨ་ནི་འདི་བར་ལ་ང་ཨེ་འདྲས་བྱས་ནས་སྤོ་བོ་རྨོ་མོ་དེ་ཚོ་མཉམ་དུ་སྐད་ཆ་བཤད་ག་འགྲོ་ཡིན། ང་རང་ཡི་བི་ཌིའོ་བཟོ་དགོས་བསམ་སོང་། སྤོ་བོ་རྨོ་མོ་མཉམ་དུ་སྐད་ཆ་བཤད་ནས་བི་ཌིའོ་བཟོ་དགོས་བསམ་སོང་། འདི་དུས་སྐབས་སུ་བཟོ་ཚུགས་མ་སོང་ཡ། གཞན་པ་ང་ཨེ་འདྲ་སྤོ་བོ་རྨོ་མོ་ལ་སྐད་ཆ་བཤད་ཨེགས་པི་རི་ཡན་སི་འདྲ་བོ་སྐད་ཆ་དྲི་ཡ་ང་རང་པི་ལན་ཡོད་ཡོད་ཡ། དེ་དུས་སྐབས་སུ་ཁོ་ཚོ་བཞི་སྒང་ལ་ཨེ་འདྲས་ཌོ་རོན་བཏང་སྡོད་དུས་ང་ཨེ་འདྲས་ད་ག་གོམ་པ་ཚུར་འགྲོ་ཡིན། སྤོ་བོ་རྨོ་མོ་དེ་ཚོ་ལ་སྐད་ཆ་བཤད། ང་རང་བི་ཌིའོ་རྒྱབ་ལོགས་ལ་ངས་སྐད་ཆ་མང་པོ་བཤད་ཡིན་ད་ཡ། དེ་དུས་སྐབས་སུ་ཁོ་ཚོ་ཡི་སུ་གཅིག་ང་ལ་ཨེ་འདྲས་པྲོབ་ལེམ་འདྲ་བོ་ལབ་མ་སོང་ཡ། ངེད་ཀྱིས་ཨེ་འདྲས་ག་འདྲས་འདུག་ལབ་དུས་ཨ་དཔེ་སྐྱིད་པོ་འདུག་ཨེ་འདྲས་ལབ་ཡི་འདུག་ང་ལ་ཨེ་འདྲས་ག་རེ་གོ་ཞིག་ལབ་ལབ་ན་ད་ངས་ལབ་ས་ད་ལྟ་ཡོད་ཡ། ང་ལ་ཨེ་འདྲས་ག་རེ་ལབ་མ་སོང་། རྨོ་མོ་གཅིག་མཉམ་དུ་སི་པེ་ཤ་ལི་སྐད་ཆ་མང་པོ་བཤད། མོ་རང་ང་ཅིག་རྨོ་མོ་སྤྱང་པོ་ཞིག་འདུག་རྨོ་མོ་དེ་པུ་ར་དྲན་པ་འདུག་ར། མོ་རང་ང་ཅིག་ཀླད་པ་ཐང་པོ་ཐང་རྐྱང་རེད་ཤག་མོ་རང་ཡང་མོ་རང་ང་ཅིག་ལོ་རྒྱུས་རུ་བཤད་སོང་། སྔོན་མ་ང་ཅིག་ལོ་རྒྱུས་བཤད་སོང་། ཨ་ནི་ཨེ་འདྲས་ཨེ་འདྲས་ལབ་སོང་ར། གཞན་པ་རྨོ་ཡི་དེ་ལ་ཨེ་འདྲས་བྱེད་ཀྱི་འདུག་ཕ་འདྲས་བྱེད་ཀྱི་འདུག་དེ་འདྲས་ང་གོ་མ་སོང་ཡ་ཡ། ཨ་ནི་འདི་རང་རེད་ངེད་ཀྱི་ཨེགས་པི་རི་ཡན་སི། ཨ་ནི་ས་ཆ་ནི་ངེད་ཀྱི་ཡག་པོ་མཐོང་སོང་། གཙང་མ་མཐོང་སོང་། མ་བྱན་ནི་ངེད་ཀྱི་ཧུར་ཐག་བར་ཐག་ལས་ཀ་བྱེད་རྒྱུ་མཐོང་སོང་། ཨ་ནི་བན་ད་ཁོ་རང་མིན་ཅོ་ཅོ་འདི་ནི་ངེད་ཀྱི་ཨེ་འདྲས་ར་ཟེར་རྒྱུ་རོ་མཐོང་མ་སོང་། དེ་དུས་སྐབས་སུ་ལ་ཡིན་ད། ད་ང་ཧང་མེད་ར། གཞན་པ་ག་རེ་བྱེད་ཀྱི་ཡོད་ང་ཧང་མེད། དེ་དུས་ང་རང་མིག་མཐོང་ན་མིག་མཐོང་དུས་སྐབས་སུ་དེ་དུས་མི་པུ་ར་ཡག་པོ་ཡག་པོ་འདུག་ར་ཟེར་རྒྱུ་མཐོང་མ་སོང་། ཨ་ཅག་མོ་རང་ཡང་མཐོང་སོང་། བི་ཌིའོ་བཟོ་རྒྱུ་དེ་མོ་རང་ཡང་མཐོང་སོང་། དེ་དུས་མོ་ཨིན་ཊར་ཨེག་ཤན་ཆ་མ་ཧའི་འགྲོ་ཆོག་པོ་ལ་ཁ་ལག་ཟ་ནས་མགྱོགས་པོ་མགྱོགས་པོ་འགྲོ་སོང་ཡ་མོ་རང་། འདི་རང་རེད། ད་ངེད་ཀྱིས་ཨེ་འདྲས་གཅིག་མཐོང་བ་ཡིན་ན་ད་ངེད་ཀྱིས་ཌེ་ཕི་ནེ་ཊི་ལི་ངེད་ཀྱི་སྐད་ཆ་དངོས་གནས་ལབ་ས་རེད། དེ་ལ་ཡོད་ཨ། ད་ང་རང་ག་རེ་མཐོང་རྒྱུ་ན་ངས་སུ་གཅིག་ལ་ཆོས་བྱེད་དགོས་མ་རེད། ད་ཡང་ཆོས་བྱེད་དགོས་མ་རེད། བཊ་ཨེ་འདྲས་ཨ་ཅག་དེ་གི་ལབ་རྒྱུ་དེ་དངོས་གནས་ཡིན་ན་ད་དཔེ་མ་སྲིད་སྡུག་ཅག་རེད་ར། དཔེ་མ་སྲིད་སྡུག་ཅག་རེད། ཨེ་འདྲས་ཞེད་སྣང་ཚ་བོ་རེད། ད་སྤོ་བོ་རྨོ་མོ་ལ་ཨེ་འདྲས་རྒས་གསོ་ཁང་ག་ཅིག་ད་མིན་ལྟ་མཁན་ཅིག་ལབ་ས་དུས་སྐབས་སུ་མི་རེ་སི་པོན་སི་བལ་དགོས་རེད། མི་ཊ་ར་སི་ཊི་ཝར་ཐི། Honest, trustworthy, caring. ཨ་ནི་ཨེ་འདྲས་འདྲ་བོ་ཅིག་དགོས་ཡོད་ཙང་ཨ་ནི་འདི་ང་ཨེ་འདྲས་མཐོང་དུས་སུ་དཔེ་མ་སྲིད་ཧང་སང་སོང་ཡ་ཡ། ཨ་ཅག་མོ་རང་ལ་ཨེ་འདྲས་ཆགས་ཡོད་ན་དཔེ་མ་སྲིད་སྡུག་ཅག་རེད་ཡ། ཨེ་འདྲས་བྱས་ཡོད་ན། ད་ཡང་ཧ་གོ་ཡོད་མ་རེད་ཡ། ཁོ་རང་གཉིས་བར་ལ་ག་རེ་དུཤ་མ་ནི་ཡོད་ན་ཧ་གོ་ཡ་ཡོད་མ་རེད། ད་ང་རང་ག་ཅིག་མིན་སྐད་ཆ་ག་རེ་ལབ་ཡིན་ལབ་ན་ཨ་ནི་ད་ཨེ་འདྲས་འདྲ་བོ་ཏིས་ད་ཆགས་ཡོད་རྒྱུ་རེད་ཡ་ཡ། ཨེ་འདྲས་ཏིས་ད་ཆགས་ཡོད་རྒྱུ་རེད། བཊ་སྐད་ཆ་ཨེག་ཛེ་ཇུ་རེཊ་བིན་བྱེད་སྲིད་ར། སྐད་ཆ་འདི་ནི་ཡང་དེ་ཀོ་སི་ཀུ་ཝེན་སི་བཟོ་ཚུགས་ར། ཧ་གོ་ཡ་ཡོད་མ་རེད་ཡ་ཡ། འདི་བྱས་ནས་ངས་ག་རེ་ལབ་ཡིན་ལབ་ན། ལམ་སང་ཇམ་པ་མ་བྱེད་བྱས་ཨེ་ཊེག་མ་བྱེད་བྱས་མི་ལ་ཡ་ཡ། ད་མོ་ལ་པན་ཆི་ཞུས་ལབ་དེ་ད་དངོས་གནས་ཡིན་རྒྱུ་རེད། གཞན་པ་མོ་རང་མོ་རང་པན་ཆི་ཨེ་འདྲས་ནི་ཞུ་ཡོད་རྒྱུ་མ་རེད། ང་ཧ་གོ་མེད་ད་ཡ། བཊ་ཡ་པན་ཆི་རོ་ཅིག་མཐོང་སོང་ར་ཡ་ནི། ག་ཤི་པན་ཆི། འདྲ་ཞུས་ཡོད་ན་ནི་ཨ་ནི་རང་པུ་ལིས་ལ་སྐད་ཆ་བཤད་ན་ཡག་པོ་ཡོད་ས་རེད། མ་རེད། པན་ཆི་འདྲ་ཞུ་ན་ད་ཞེད་སྣང་ཚ་པོ་ར་ཡ། ཕི་ཟི་ཀལ་ཨ་བྷིའུ་སི་ལབ་དཔེ་ཞེད་སྣང་ཚ་པོ་རེད། ཨ་ནི་ད་རིང་ངེད་ཀྱི་ཅིག་འདི་སྐད་ཆ་འདི་ཨ་ནི་ད་པུ་ར་ཀི་ལི་ཡར་ཆགས་པའི་རེ་བ་ཡོད་ན་ཁོ་རང་ཚོ་ག་རེ་བྱེད་ཀྱི་རེད། ད་ཕ་གི་ལ་ད་ཅོན་ཏ་ར་ག་ཅིག་འདི་ཡོད་ར། མི་མཐོ་བ་དེ་ཚོ་ཡོད་ར། འོ་ན་ཁོ་རང་ཚོ་སྐད་ཆ་བཤད་ག་རེ་པོ་རོབ་ལེམ་འདི་ག་ཅིག་སོ་ལུ་ཤན་འཚོལ་ཚུགས་པའི་རེ་བ་ཡོད། ང་ནི་ད་རིང་སུ་གཅིག་ག་ཅིག་ཆོ་མེད། ང་ཡི་སྐད་ཆ་དངོས་གནས་དེ་བཤད་ཡིན། ག་རེ་ལབ་རྒྱུ་དེ། ཁ་ཅིག་ལབ་ན་ངེད་ཀྱི་ཆོས་བཟང་ལས་ཨ་ལས་ཨེ་འདྲ་ཨེ་འདྲ་ཨེ་འདྲ་ལབ་ཀྱི་འདུག་ཨ་ལབ་དེ་ཁོ་གིས་འོ་ཨེ་འདྲ་ལབ་འདུག་ཨ་ལབ་སོང་། ངེད་ཀྱི་ལབ་ཡིན་པ། སྔོན་མ་ང་ཚོ་འགྲོ་དུས་ནས་ཨེ་འདྲ་མཐོང་མ་སོང་ལབ་དེ་ཁོ་གིས་ལབ་སོང་། ཨེ་འདྲ་མཐོང་མ་སོང་ལབ་སོང་། ཁོ་ཨེ་འདྲ་སྐད་ཆ་མང་པོ་བཤད་ཀྱི་མ་རེད། ཨེ་འདྲ་ཇུས་གཏོགས་ཚ་པོ་རོ་ཡོད་མ་རེད། ཨ་འདི་འདི་འདི་ལབ་ཀྱི་མ་རེད། ང་ཏིས་ཅིག་ཨེ་འདྲ་ཡོད་ཅིག་སྐད་ཆ་གོ་གི་ར། ཨེ་འདྲ་རེད་ཨེ་འདྲ་རེད་ཕ་འདྲ་ལབ་ལབ་སྐད་ཆ་དྲིས་ཀྱི་ཡོད། བཊ་ང་ཚོ་གཉིས་ཀྱིས་མཐོང་དུས་སྐབས་སུ་ཊི་བེཊ་རྡོ་རྗེ་ཁོང་ཚོ་ཐེངས་མ་མང་པོ་འགྲོ་ཚར། ཁོང་ཚོ་ལ་སྐད་ཆ་དྲིས་དང་ང་ཧ་གོ་མེད་ར། ང་ཚོ་ང་ནི་ཐེངས་མ་གཅིག་འགྲོ་ཡིན། ཆོས་བཟང་མཉམ་དུ་ཐེངས་མ་གཅིག་འགྲོ་ཡིན། ཆོས་བཟང་ཐེངས་མ་མང་པོ་འགྲོ་ཚར་རེད། བཊ་ཁོ་ཡིས་ང་ལ་ཨེ་འདྲ་སྐད་ཆ་ག་རེ་སྐུ་མཁྱེན་ལབ་མ་སོང་། གཞན་པ་ཁོ་ཡིས་ང་ལ་ལབ་ཀྱི་ར། ཨ་མ་འདི་འདི་འདྲ་ཨ་རག་བཏུང་འདུག་ཨེ་འདྲ་འདྲ་ལབ་ཀྱི་འདུག་ལབ་ཀྱི་ར། བཊ་ཁོ་ཡིས་ང་ལ་ག་དུས་བན་འདི་སྐད་ཆ་འདི་ལབ་མ་སོང་། ཨ་ནི་འདི་བྱས་ནས་ང་ཧ་གོ་མེད། ད་སུ་ཆོག་སུ་ཅི་ཆོག་མེད་ར། ང་ཡིན་ནི་སྐད་ཆ་རི་ཡལ་འདི་སྐད་ཆ་བཤད་ཡིན། ང་རང་ག་རེ་མཐོང་ཆོག་འདི་སྐད་ཆ་བཤད་ཡིན། ཨ་ནི་རང་ཚོ་རླུང་མ་ལངས་པའི་རེ་བ་ཡོད། ག་རེ་པོ་རོབ་ལེམ་ཡིན་ན་པུ་ར་མགྱོགས་པ་སོ་ལུ་ཤན་རག་པའི་རེ་བ་ཡོད། ཨ་ནི་ཚང་མ་ལ་འདི་བྱས་ཡིན། སེམས་པ་བཟང་པོ་བྱེད། སྐུ་མཁྱེན་སེམས་པ་བཟང་པོ་བྱེད། འདི་be kind to each other ལོ། འདི་རང་ལ་ཡིན། Thank you guys. ང་རང་ག་ཅིག་ད་སྐད་ཆ་ཏིས་ཅིག་ཆོས་བཟང་གིས་བཤད་མ་ཚུགས་ཙང་ཨ་ནི་ང་རང་ད་རིང་ཡར་ལངས་ནས་སྐད་ཆ་བཤད་ཡིན་ད། ཁ་ཅིག་ལབ་ན་ཨ་ནི་ཁོང་ཚོ་ལབ་ཀྱི་འདུག་ཨ་མ་དེ་བིར་ལ་གཞིས་ཆགས་ལ་ཁོང་ཚོ་དཔེ་མང་པོ་ཡོད་རེད། ཁོང་ཚོ་པུ་ར་ཁ་ཅིག་ལངས་དགོས་མ་རེད་ལབ་ས། ཨ་ནི་བིར་ག་ཅིག་མནའ་མ་ཡར་ལངས་ཡིན་ད་ལོ། ཡ་ཡ་བའི།